མཁས་གྲུབ་མང་པོ་ཅིག་གིས་ཨ་ནི་གསན་བསམ་གནང་ས་བྱས་བྱས་དཔེ་མ་སྲིད་པའི་ཆོས་གྲྭ་ཆེན་པོ་རྒྱ་ཆེན་པོ་བཙུགས་ནས་བསྟན་པ་རིན་པོ་ཆེ་ལ་ཡང་མཛད་རྗེས་རླབས་ཆེན་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་རེད། དཔེ་མཚོན་དཔེ་རིན་པོ་མཚོན་པ་ཡིན་ན་རྗེ་རིན་པོ་ཆེ་ཡང་ཨ་ནི་ས་སྐྱ་ལ་ཡང་སློབ་གཉེར་གནང་བྱས་འདུག་སེ་བསྟན་པ་རྒྱས་པོ་འདུག་བྱུང་བ་ཡིན་པ་རེད། ཨ་ནི་ད་རེས་ད་འདིར་ཡོད་མཁན་དགེ་འདུན་པ་ཚོས་ང་ལ་ཡང་འདུག་སེ་དམིགས་བསལ་གྱི་གྱ་སྟོན་དང་འབྲེལ་བའི་ཐོག་ནས་བརྟན་བཞུགས་གནང་བ་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་ད་ལྟ་མཚམས་འདི་ཞལ་བཞེས་ཞུ་ཡ་ཟེར་ཡ་དེ་ཡིན་པ་རེད། ཞལ་བཞེས་ཞུ་ཡ་ཟེར་ཚང་མ་ལོ་མཁྱེན་གསལ་རེད། བླ་མ་ནི་སྐྱེ་འཆི་ལ་རང་དབང་ཐོབ་མཁན་ཚོ་ལ་ཡང་སློབ་མས་གསོལ་བ་བཏབ། བླ་མས་ཀྱང་ནི་ད་ག་ཚོད་ཞུ་གི་ཡིན་ཟེར་ནས་ཞལ་གྱིས་བཞེས་འདུག་གནང་ཡ་ཡིན་པ་རེད། ཡིན་ན་ཡང་ང་ལ་ནི་མིང་གཅིག་མ་གཏོགས་རེད། དེ་མིན་གང་གང་ཡང་ཡོད། སོ་སོ་སྐྱེ་བོ་འཆི་བ་ཀུན་ལྡན་ད་ཐ་མལ་པ་རང་ཡིན་པ་རེད་མ་གཏོགས་དེ་ལས་ལྷག་པའི་ངོ་ཚ་ཤེས་བྱ་རྒྱུ་གང་ཡང་ཡོད་པ་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་རའི་རང་དབང་གི་ཐོག་ནས་ང་ད་ག་ཚོད་ཅིག་བསྡད་ཀྱི་ཡིན་ཟེར་ནས་ལབ་ཐུབ་ཡ་རྩ་བ་ནས་ཡོད་མ་རེད། དེ་ཡིན་ན་ཡང་ད་ཆོས་ཐམས་ཅད་རྟེན་འབྲེལ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར། རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ཚང་མ་བྱུང་བ་རེད་ཟེར་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ད་ད་རེས་འདི་བླ་མ་རྣམ་པ་གཙོ་བོར་བཞུགས་པའི་ཐོག་ནས་འདི་ག་ཟེར་བ་རེད། དེ་ཚེ་སྒྲུབ་ཡུན་རིང་དུ་གནང་། ཉི་མ་གསུམ་གྱི་རིང་ལ་བརྟན་བཞུགས་ཚེ་སྒྲུབ་ཟབ་ནན་གནང་། ཨེ་འདུག་ཆོ་ག་ཟབ་རྒྱས་གནང་པའི་ཐུགས་ཀྱི་བྱིན་རླབས་ལ་བརྟེན་ནས་དེ་ང་རང་ཡིན་ན་ཡང་ཡུན་རིང་དུ་འཚོ་ཡག་གི་ཆ་རྐྱེན་ཏན་ཏན་ཆགས་ཀྱི་རེད་བསམ་པའི་ག་ཟེར་བ་རེད། རེ་བ་དང་ཡིད་ཆེས་བརྟན་པོ་ཡོད་ལ། ཨ་ནི་ཁྱེད་རང་ཚོ་ཡིན་ན་ཡང་དེ་སྔ་ཕན་ཆད་རེད་མི་ཁྱེད་རང་ཚོ་ཚང་མ་ལོ་སློབ་གཉེར་ཡོད་པ། ལྷག་བསམ་ཡོད་པ། སེམས་ཤུགས་ཡོད་པ། ཨ་ནི་གང་ཅིའི་ཐོག་ལ་བའི་འཁོར་ལོ་གསུམ་གྱི་བྱ་བའི་སྒོ་ནས་བསྟན་པ་རིན་པོ་ཆེ་ལ་ཡང་སྲི་ཞུ་རྣམ་དག་སྒྲུབ་པ་གནང་དང་གནང་བཞིན་པ་ཡིན་པ་རེད། ད་དུང་ཡིན་ན་ཡང་མུ་མཐུད་ནས་ཐུགས་སུ་གནང་པ་ཡིན་ན་ཨ་ནི་གང་ཅིའི་ལེགས་ཚོགས་མཐའ་དག་འབད་མེད་ལྷུན་གྲུབ་ཏུ་ཡོང་རྒྱུ་ཡིན་དུས་ཙང་ནས་ད་ལྟ་གཞུང་ནས་བཤད་པ་ནང་བཞིན་གཅིག་གིས། གལ་ཏེ་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་བརྒྱ་རྩ་བརྒྱད་ལ་སོགས་གང་འདོད་འཚོ་བར་བླ་མ་དང་། རྒྱལ་བ་སྲས་དང་བཅས་པས་བདག་དབང་ཕྱུག་ལྡན་པར་བྱིན་གྱིས་རློབས་ཟེར་ནས་གསུངས་པ་དེ་དེ་བཞིན་དུ་ཨེ་ནི་ཞུ་ཟེར་ནས་ཞུ་རྒྱུ་ཡིན་ན་ཚང་མ་ཐུགས་བདེ་པོ་གནང་རོགས་གནང་ཞུ་ཡ་དང་། ཨེ་ནི་ད་ལྟ་བཀའ་མོལ་ཞུས་པའི་ཞར་ལ། ཞོར་ལ་ཡང་ད་ལྟ་ཁོང་རྣམ་པས་རེ་འདུན་གནང་ཡ་ཅིག་ལ་ངས་བླ་མའི་རྣལ་འབྱོར་གྱི་དེའི་ལུང་ཅིག་མར་འདོན་རོགས་གསུངས་འདུག་སྤྱིར་བཏང་ད་བླ་མའི་རྣལ་འབྱོར་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། དངོས་གྲུབ་ཐམས་ཅད་ཀྱི་རྩ་བ་བླ་མ་ལ་བརྟེན་ནས་བྱུང་བ་གསུངས་པ་རེད། དེའི་ནང་ནས་ད་ང་རང་ཚོ་ལ་ཡང་ལམ་ཟབ་ཕྱི་མ་རེད། ནང་མ་རེད། བླ་མ་རིན་འབྱུང་རེད། བླ་མ་དོན་ཡོད་གྲུབ་པ་རེད། གཞན་ཡང་ད་བླ་མའི་རྣལ་འབྱོར་གཙོ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་ལས་ལྷག་པ་ཅིག་དགོས་པ་གཏན་ནས་མི་འདུག་སྟེ། དེ་ཡིན་ན་ཡང་ད་ཨ་མདོའི་དགེ་སློང་ཚོས་ཁོང་གིས་ཨ་ནི་ཨུ་ཚུགས་ཡོད་ཅིང་ང་འདི་འདྲ་ཞིག་བྲིས་པ་རེད་ཟེར་སོང་། ངས་ད་ད་ག་ཞིག་ལ་བྱས་ད་འདི་དགོས་པ་ཟེར་དེ་མི་འདུག་སྟེ། ཡིན་ན་ཡང་ད་ཁྱེད་རང་རྣམ་པའི་ཐུགས་བཞེད་ལྟར་འདིའི་མ་ལུང་ཅིག་འདོན་གྱི་ཡིན། བླ་མའི་